རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་18་དང་ཕྱི་ལོ་2024་ལོའི་ཟླ་བ་4་པའི་ཚེས་26་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་ཟློས་གར་ཚོགས་པ་དང་ཕྱོགས་མཐའ་ཁག་ནས་ཞོ་སྟོན་ཆེད་དུ་ཕེབས་པའི་ལྷ་མོ་ཚོགས་པ་ཁག་གི་ཚོགས་མི་རྣམ་པ་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14་པའི་ཚོགས་བཅར་བ་རྣམས་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། མཇལ་ཁའི་སྐབས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་རྣམས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་བཞིན་ཡོད་ལ། གཞིས་སུ་བཞུགས་པའི་བོད་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པར་གནས་བཞིན་ཡོད་པར། བོད་ཀྱི་བདེན་པའི་མཐའ་ཏན་ཏན་གསལ་གྱི་རེད་ཅེས་རེ་བའི་བཀའ་སློབ་སྩལ་སོང་བ་མ་ཟད། གང་ཉིད་ནས་མུ་མཐུད་བོད་བསྟན་སྲིད་ཀྱི་དོན་དུ་ལོ་ངོ་110་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་བཀའ་བཟང་ཡང་ཕེབས་ཡོད་པ་རེད། ང་ཚོ་བཙན་བྱོལ་བ་ཆགས་ནས་དེ་ད་སྐྱབས་བཅོལ་ཡོད་པའི་རིང་དེ་ཅིག་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་དེ་ང་ཚོ་བོད་ཀྱི་རྒྱུན་འཛིན་ཐུབ་ཡག་ཅིག་བྱེད་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་ཡ་བོད་རྒྱ་ཆེའི་མི་མང་གི་ལྷག་བསམ་སྙིང་སྟོབས་འགྲན་ཟླ་བྲལ་རེད། ད་ང་ཚོ་བཙན་བྱོལ་བ་ཞིག་ཡོད་པ་ཡིན་དུས་ཙང་ནས་ང་ཚོ་རང་དབང་རེད། རང་དབང་ལུང་པའི་ནང་ལོགས་ལ་དེ་ང་ཚོ་བཙན་བྱོལ་བ་བོད་པ་ཉུང་ཤས་ཤིག་རེད། རེད་དེ་ཡིན་ནའི་ང་རང་ཚོ་བོད་པའི་ལོ་སྟོང་ཕྲག་གི་རིང་གི་གོམས་གཤིས་འདི་ང་ཚོ་དེ་འཇགས་ཟིན་བྱས་བསྡད་དེ་ཡོད་རེད། ཨ་ནི་ཞེ་དྲག་དགའ་པོ་བྱུང་། ཨ་ནི་གཙོ་ཆེ་ཤོས་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་དེ་དངོས་གནས་དྲང་གནས་ཀྱི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་བསྡད་དེ་ཡོད་རེད། དེ་ཡིན་དུས་ཚང་མ་ལོག་ལ་ཡ། ང་ཚོ་བོད་ཀྱི་བདེན་པའི་མཐའ་ཏན་ཏན་གསལ་གྱི་རེད། རྒྱ་ནག་ནང་ལ་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་བ། གཞན་ཡང་མཇལ་ཁའི་སྐབས་ལ་བོད་ཀྱི་བུད་མེད་ལྷན་ཚོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གསེར་གྱི་གཟེངས་རྟགས་ཤིག་འབུལ་ལམ་ཞུས་སོང་བ་མ་ཟད། ལྷ་མོ་ཚོགས་པ་ཁག་གི་འཐུས་མི་རྣམས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གསུང་དར་སྤྱན་འབུལ་ཞུ་རྒྱུའི་གོ་སྐལ་ཡང་བྱུང་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རིང་མིན་སྤྱི་ཟླ་7་པའི་ནང་ལ་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཆིབས་བསྒྱུར་བསྐྱང་རྒྱུའི་མཛད་འཆར་ཡོད་པ་རེད་འདུག་དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་ཀྱི་ས་ཁུལ་ཟངས་དཀར་དཀར་ཤ་དགོན་པར་དབྱར་ཆོས་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་མཛད་རྒྱུ་དང་། ལྡུམ་རའམ་ནུབ་ར་བདེ་སྐྱིད་དང་སླེ་ལྕོག་ལམ་སའི་ཞི་བའི་ཚལ་ཕོ་བྲང་བཅས་སུ་མཛད་འཕྲིན་རིམ་པ་བསྐྱངས་གཏན་འཁེལ་ཡོད་པ། ལ་དྭགས་ནང་པ་ཚོགས་འདུའི་ཚོགས་གཙོའི་སྐུ་ཚབ་དང་ལ་དྭགས་གཞོན་ནུ་རུ་ཁག་གི་ཚོགས་གཙོ་སྐུ་ཞབས་རིག་འཛིན་རྡོ་རྗེ་ལགས་ཀྱིས་འདི་གར་ངོ་སྤྲོད་གནང་སོང་། དེ་རིང་མི་ཌི་ཡ་བརྒྱུད་དེ་མ་ལ་དྭགས་སི་མི་མང་མ་ས་ང་དང་རྒྱ་གར་རི་ཙམ་ཞིག་ནང་པ་ཡོད་དེ་བོ་ན་ངས་ཞུ་བ་དེ་ན་ཕུལ་ཅེས་རག་དེ་ནས་སྐུ་མདུན་ཡིད་བཞིན་ནོར་བུ་དེ་ནས་ལ་དྭགས་ལ་ཇུ་ལའི་ནང་ཕེབས་ཅེས་པོ་མ་ཀོན་ཕོམ་སྐྱོད་ཞུ། དེ་བོ་སོང་པ་ང་དང་ཚང་མས་ཕེ་དེ་ནས་མ་ཡོང་ཅེས་ཆ་ནས་ཇུ་ལའི་ང་དང་ཨོ་གོ་སི་ཊི་ཟླ་གཉིས་སྐུ་མདུན་ན་ག་བཞུགས་ཅེས་དོ་དོ་ཐུགས་བསམ་འདུག་ཞུ། སོང་པ་ང་དང་ནང་པ་ཚང་མས་ཕེ་མ་སོ་དེ་ཆ་ནས་སྤེ་ར་གི་ནོག་བསམ་རག་ག་ས་ལེ། དེ་ནས་དག་ས་ང་དང་ཚང་མ་ཐུགས་རྒྱུས་ཟིན་ནོག་དེ་ནས་ང་དང་ཟངས་དཀར་ལ་ང་དང་དཀར་ཤ་དབྱར་ཆོས་ཆེན་མོའི་ཨ་ཟུ་ཡང་ཀྱག་ཞུ། གྲ་སྒྲིག་ཡང་ཡོད་ཀྱག་ཞུ། དེ་ན་ཙོགས་ལ་སྐྱབས་རྗེ་ཁྲིག་སེ་མཁན་པོ་རིན་པོ་ཆེ་སྐུ་མདུན་ནས་དབུ་བཞུགས་དང་དེ་ནས་ནང་པའི་ཚོགས་འདུ་ནུབ་རའི་གྲ་སྒྲིག་ནང་པོ་ནང་བཞིན་དེ་ནས་བདེ་སྐྱིད་དེ་ནུབ་རའང་ཕེབས་ཤེས་ཟིན་ནོག་ཞུ། དེ་ན་ཙོགས་ལ་ང་དང་དེ་ནས་ཁོ་རང་སྐུ་མདུན་ཁོ་རི་དེ་ནས་ཕོ་བྲང་ང་དང་ལྕོག་ལམ་ས་རང་སྐུ་མདུན་ཕེབས་ཏེ་ང་རེ་བ་རག་མགྱོགས་པ་དེ་བས་ཞུ་འགྲུལ་བོ་ང་ཞེ་ལ་ག་སླེབས་ཡིན། དེ་ནས་ང་ཞེ་ལ་སླེབས་ཏེ་སྟེང་ནས་དེ་ནས་མི་མང་ཟེར་ན་ང་ཞེ་སྤེལ་ཆེས་སལ་ཚོར་འགྲུལ་ཞུན་ག་ས་ཞུ། གཟའ་འཁོར་འདིའི་རེས་གཟའ་ཕུར་བུ་སྟེ་སྤྱི་ཟླ་4་པའི་ཚེས་25་ཉིན་མོ་དེ་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་35་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་ཡིན་པ་དང་། ཉིན་མོ་དེ་བཞིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ཚང་མས་སྲུང་བརྩི་དང་འབྲེལ་རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་ཡོང་བའི་ཞུ་གཏུག་དང་ལས་འགུལ་རིམ་པ་སྤེལ་ཡོད་པ་རེད། དེ་ཡང་རེས་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པ་དང་། གཞུང་འབྲེལ་མཛད་སྒོའི་ཐོག་ལ་ཨེ་སི་ཏོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡུ་ཀུ་ཁ་ལ་རེ་མཆོག་གིས་སྣེ་ཁྲིད་པའི་ཨེ་སི་ཏོ་ནི་ཡའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་མཆོག་ཚེ་མཆོག་གླིང་རིན་པོ་ཆེ་མཆོག་ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཙོའི་སྐུ་ཚབ་རིག་འཛིན་རྡོ་རྗེ་མཆོག་གིས་གཙོས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ། ས་གནས་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་རང་དབང་ལྡན་པའི་རྟོག་ཞིབ་ཚོགས་པ་ཞིག་ཆུང་སྲིད་རིན་པོ་ཆེ་མཆོག་དང་ཐུག་འཕྲད་ཀྱི་གོ་སྐབས་འཕྲལ་དུ་སྤྲོད་དགོས་པ་མ་ཟད། པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་གསལ་རྟོགས་ཐུབ་སླད་སྔར་ལྷག་ལྷག་བསམ་ཆེ་བསྐྱེད་ཀྱིས་འབད་འབུངས་ཡོང་བའི་ཞབས་སྐུལ་དང་སྦྲགས། རྒྱ་ནག་དམར་པོའི་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་སྐུ་འཁོར་ལྷན་རྒྱས་ཀྱི་གནས་བབ་ངེས་པར་དུ་ཕྱི་གསལ་ནང་གསལ་བཟོ་དགོས་པའི་ནན་སྐུལ་གནང་ཡོད་པ་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གི་འཁྲུངས་སྐར་གྱི་གཞུང་འབྲེལ་མཛད་སྒོ་འདིའི་ཐོག་ལ་ཕེབས་པའི་ཨེ་སི་ཀྲོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་བོད་དོན་ལ་རྒྱབ་སྐྱོར་དང་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ། ལྷག་པར་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བར་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ད་ག་ནང་བཞིན་གདན་ས་བཀྲ་ཤིས་ལྷུན་པོ་དང་ཧི་མ་ལའི་དགོན་པ། ཀིརྟི་དགོན་པ་སོགས་ཚོགས་པ་བཞི་ཟུང་འབྲེལ་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ལ་ཐུགས་འཚབ་ཆེན་པོའི་ཐོག་རྒྱལ་སྤྱིའི་གཞུང་དང་མཉམ་འབྲེལ་རྒྱལ་ཚོགས། ད་ག་ནང་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་ཞུ་འབོད་རེ་འདུན་དོན་ཚན་ལྔ་ཅན་ཞིག་བཏོན་གནང་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་ཨེ་སི་ཀྲོ་ནི་ཡའི་གྲོས་ཚོགས་འཐུས་མི་དང་ཨེ་སི་ཀྲོ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་མི་ཁོང་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་སོ་སོར་མཇལ་འཕྲད་གནང་ཡོད་པ་རེད། ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཟའ་འཁོར་འདིའི་ནང་རྒྱ་གར་ཡུ་པི་མངའ་སྡེའི་ནང་རྟེན་གཞི་བྱས་པའི་ཧིན་རྡུའི་གནས་མཆོག་ཨ་ཡོ་དྷི་ཡ་ནང་གི་རམ་ལྷ་ཁང་དུ་མཆོད་མཇལ་ལ་ཕེབས་ཡོད་པ་རེད། ཆོས་ཕྱོགས་ཀྱི་མཛད་སྒོ་དེའི་ཐོག་ལ་གནད་ཡོད་མི་སྣ་མང་དག་ཅིག་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་ཆོས་ལུགས་མཐུན་སྒྲིལ་དང་འཛམ་གླིང་ཞི་བདེ། འཕགས་བོད་གཉིས་ཀྱི་མཛའ་འབྲེལ་གོང་མཐོར་ཡོང་བའི་སྨོན་འདུན་ཞུས་ཡོད་པ་རེད་འདུག། ཡང་གཟའ་འཁོར་འདིའི་ནང་སྦེལ་ཇམ་གྲོས་ཚོགས་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གློད་གྲོལ་དགོས་པའི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། སྦེལ་ཇམ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ལྕམ་སྐུ་ཨེལ་སི་ཝན་ཧོབ་ལགས་དང་ཚོགས་གཞོན་སྐུ་ཞབས་སེམ་ཡུལ་ཁོ་ཁོ་ལ་ཏི་མཆོག་རྣམ་གཉིས་ཟུང་འབྲེལ་ཐོག་ནས་སྤེལ་བའི་བསྒྲགས་གཏམ་འདིའི་ནང་ལ། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་29་འགྲོ་གི་ཡོད་པར་སྐྱོན་བརྗོད་དང་སྦྲགས། རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་པའི་ནང་མི་སྐུ་འཁོར་ལྷན་རྒྱས་དང་བོད་མི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། ད་ག་ནང་བཞིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་ཁ་སང་དྲ་རྒྱའི་སྟེང་ལ་ཨ་རིའི་གཞུང་ནས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གི་སྐུ་གཟུགས་ཀྱི་གནས་སྟངས་དང་གར་ཡོད་ཀྱི་གནས་ཚུལ་སོགས་ཁ་གསལ་བཟོ་དགོས་པའི་ནན་སྐུལ་དང་སྦྲགས། བོད་མི་ཚོ་ལ་རྒྱ་ནག་གཞུང་གིས་ཐེ་བྱུས་མེད་པའི་ཐོག་ནས་སོ་སོའི་ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་བྱ་རྒྱུ་དང་དད་གུས་བྱ་རྒྱུར་རྒྱབ་སྐྱོར་བསྐྱར་ནན་གནང་གི་ཡོད་པ་བརྗོད་འདུག། ཡང་ཟླ་བ་འདིའི་ཚེས་10་ནས་དབུ་འཛུགས་གནང་བའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27་པ་འདི་བཞིན་བདུན་ཕྲག་འདིའི་རེས་གཟའ་ཟླ་བ་ཕྱི་ཚེས་22་ཉིན་ལེགས་པར་མཇུག་སྒྲིལ་ཡོད་པ་རེད། མཇུག་བསྡོམས་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་བཞུགས་སྒར་རྡ་སའི་འབྲེལ་མཐུད་འགན་འཛིན་སྐུ་ཞབས་དི་པག་པདྨ་ཀུ་མར་ལགས། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག། བོད་མི་མང་སྤྱི་འཐུས་ཁག་ཅིག། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་ཚོགས་ཞུགས་གནང་ཡོད་པ་རེད། ཐེངས་འདིའི་ཞོ་སྟོན་ཐེངས་27་པ་འདིའི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་ཕྱོགས་མཐའ་ཁག་ནས་ཀ་སྦུག་ལྷ་མོ་ཚོགས་པ་དང་། ཨོ་རི་ས་ལྷ་མོ་ཚོགས་པ། བལ་ཡུལ་ལྷ་མོ་ཚོགས་པ། ཨ་རིའི་ལྕགས་ཟམ་པ་བོད་ཀྱི་ལྷ་མོའི་གླུ་གར་ཚོགས་པ། མ་སུ་རི་ལྷ་མོ་ཚོགས་པ། མན་སྤར་ལྷ་མོ་ཚོགས་པ། ཀོ་ལི་གྷལ་ལྷ་མོ་ཚོགས་པ། སྦེལ་ཀོབ་ལྷ་མོ་ཚོགས་པ། བན་དྷ་ར་ལྷ་མོ་ཚོགས་པ། ཅོན་ཏ་ར་བོད་ཁྱིམ་ལྷ་མོ་ཚོགས་པ། རྡ་སྟེང་བོད་ཁྱིམ་ལྷ་མོ་ཚོགས་པ། མོན་གྷོ་ལྷ་མོ་ཚོགས་པ་བཅས་མཉམ་ཞུགས་ཀྱིས་ལྷ་གཞུང་འགྲོ་བ་བཟང་མོ་དང་། དྲི་མེད་ཀུན་ལྡན། གཟུགས་ཀྱི་ཉི་མ། མཁན་སློབ་ཆོས་གསུམ། རྒྱལ་པོ་འཇིག་རྟེན་དབང་ཕྱུག། གཅུང་པོ་དོན་ཡོད་དོན་གྲུབ། ཁྱེའུ་པད་མ་འོད་འབར། རྗེ་བཙུན་མི་ལ་རས་པ། ཆོས་རྒྱལ་ནོར་བཟང་། རྒྱལ་སྲས་དམ་པ་བདེ་བ་བཅས་རྒྱས་པར་གཟིགས་འབུལ་ཞུས་ཡོད་པ་རེད། བོད་ཀྱི་ཞོ་སྟོན་གྱི་འཁྲབ་གཞུང་ཁག་གི་ནང་ལ་མཉམ་ཞུགས་གནང་མཁན་བྲོ་པ་ཁག་ཅིག་གིས་ཞོ་སྟོན་ཐོག་ལ་འཁྲབ་སྟོན་གནང་བའི་སོ་སོའི་མྱོང་ཚོར་སྐོར་ལ་ངོ་སྤྲོད་གནང་གསལ། རྣམ་ཐར་གྱི་མི་ལྟ་མཁན་ཚོ་ད་མཁས་པ་ལབ་ད་སྐད་ཡག་ག་ཚོ་ལབ་རོགས། ད་འདི་གི་བཏང་སྟངས་ཡང་མགྲིན་སྒོ་རྒྱབ་སྟངས་དང་ཅིག་སྙན་ཆ་སྟོན་སྟངས་ཡང་འདི་ལོ་འདི་དང་ནང་བཞིན་ཅིག་གི་འདི་གི་སོ་སོ་འཁྲབ་མཁན་གྱི་དུས་ཐོག་ལ་ཡ་ཨ་ནི་སོ་སོ་ཡིན་པ་ཡིན་ནའི་ཅིག་གི་ཤི་ཐོག་ལ་ཡ་ཅིག་གི་ད་ཤེས་སོང་བསམ་བསམ་འགྲོ་ཅིག་གི་འདི་འདྲ་བྱུང་། རྒྱལ་བ་རིན་པོ་ཆེ་ཁོང་བཀའ་སློབ་ནང་ལ་ད་ང་ཚོ་ལྷ་མོ་འདི་ད་རིག་གཞུང་ད་དངོས་གནས་གཞན་དང་མ་འདྲ་བ་ཅིག་ང་ཚོ་ག་ས་ད་རྒྱ་མི་གིས་བཟོ་ཐུབ་པ་མ་རེད། རིག་གཞུང་མ་འདྲ་བ་ཡིན་གསུངས་ནས་ཨ་ནི་དཔེ་རྩ་ཆེན་པོ་ཅིག་འདུག་ཨ། ད་དེ་ནས་ད་སོ་སོ་སྤུ་གུ་ད་ག་རེ་དཀའ་ལས་ཡོད་ན་ག་རེ་སེམས་ཤུགས་བྱེད་ན་རོ། སླེབས་ཐུབ་ཨ་འགྲོ་ཕྱིན་ཤེས་པ་ཨ་སྤུ་གུ་ཉར་མཁན་གྱིས་ད་རྒན་འཁོགས་ཁྲིད་དགོས་འདུག་ག་རེ་བྱེད་དགོས་ཐབས་ཤེས་བཏང་ནས་ཨ་ནི་ག་དུས་ནས་འདི་ལ་འདི་བཅར་ཐུབ་པ་ཕྱིན་ལ། ང་རང་གིས་ད་ག་ལོ་ད་ལོ་ཆེན་པོ་སླེབས་དུས་ཙམ་པ་ཏིས་ཅིག་གི་ག་ལོ་ད་འཁྲབ་དུས་ཙམ་པ་ཏིས་དཀའ་ལས་འདུག་ལ། ཨ་ནི་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ད་ཅིག་འགྲིག་འགྲིག་འགྲིག་བྱས་ནས་ད་འཁྲབ་བསྡད་ཡོད་ལ། ཨ་ནི་ང་ཚོའི་ད་ལྟ་ཕ་གིའི་གཞིས་ཆགས་ལ་ད་ང་ཚོ་བུ་ཉུང་དྲགས་པའི་དཀའ་ངལ་ཡོད་ལ་ཀོ་ལེ་གྷལ་ལ། ད་བུ་ཆུང་ང་ལོ་ཆུང་ང་དེ་ཚོ་ལ་ཨ་ནི་འཛུལ་རོགས་ཞིག་ལབ་ན་ནི་འཛུལ་མཁན་རྒྱུན་ནས་རག་གི་མི་འདུག་ལ། ང་ཚོ་ཀོ་ལེ་གྷལ་ལ་དཔེ་དཀའ་ངལ་འཕྲད་བསྡད་ཡོད་ལ། ཨ་ནི་གཞིས་ཆགས་གཞན་དག་ལ་ད་ག་རང་རེད་ཤག་ལོ་ཆུང་ང་གིས་ཨ་ནི་ལྷ་མོ་ལ་ཞེ་དྲག་དོ་སྣང་མ་སྤྲད་པ་བྱས། ཨ་ནི་ང་ཚོ་རྒན་འཁོགས་ད་འཁྱོར་འཁྱོར་འཁྱོར་ལ་འཁྲབ་དགོས་ཡ་གནས་ཚུལ་དེ་འདྲས་ཆགས་བསྡད་ཤག་ལ། རིག་གཞུང་འདི་ང་ཚོ་ད་མ་ག་རེ་མ་བརླག་པ་བྱོས། ད་དེ་ནས་ད་བོད་ཁྱིམ་དང་TCV་ད་ཚང་མ་སློབ་གྲྭ་དེ་ཚོ་གིས་དོ་སྣང་དཔེ་གནང་གི་འདུག་རྒན་ལགས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་གཞན་པ་ང་ཚོ་རིག་གཞུང་འདི་བརླག་གི་རེད་བསམ་ནས་སེམས་ཁྲལ་ཡོད། མཚམས་མཚམས་ང་བསམ་བློ་བཏང་ར་མིག་ཆུ་ཤོར་གི་འདུག་རིག་གཞུང་བརླག་གི་རེད་བསམ་ནས་སེམས་པ་ལ་སེམས་སླེབས་ཀྱི་འདུག་ར། ང་ཚོ་ད་ལོ་གང་གང་འགྲོ་བསྡད་དགོས་ར། ང་ཚོ་ཕ་གི་ལ་ཡ་རྒན་པ་རྣམས་ཀྱིས་ད་བག་ཆགས་བཟང་པོ་དེ་ང་ཚོས་ཀྱི་ཉམས་པ་སླར་གསོ་མ་ཉམས་གོང་འཕེལ་དེ་ང་རང་ཚོ་རང་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ། ང་ཚོ་སྦྱང་དུས་ག་ནས་ད་ཉི་མ་ལྔ་དྲུག་མཚམས་མཚམས་ད་ལྕོགས་ཀྱི་མི་འདུག་མི་འཛོམས་ཚུགས་མི་འདུག་ད་ལས་ཀ་མང་པོ་ཡོད་རེད་པ། འདུག་སེ་ཚོ་ཨ་ནི་ག་རེ་ཞུ་ལ་ད་ཏིག་ཏིག་དེ་ལ་ཡ་ད་ང་རང་ཚོ་ལྷ་མོ་འདི་ལ་ཡ་རྣམ་ཐར་དང་གང་ཅིའི་ཐོག་ལ་ཡ་འཁྲབ་མཁན་དང་ཚང་མ་ལོ་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་ང་རང་ཚོ་རིག་གཞུང་འདི་ང་རང་ཚོ་ཨ་ནི་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཞུ་ཡ་ཡིན། ང་ཚོའི་གི་ལྷ་མོའི་གི་འཁྲབ་གཞུང་དེ་ལ་ཡ་སོ་སོ་གི་ཅིག་ག་ལ་འོ་ད་ཅིག་གི་དོ་སྣང་གནང་བྱས་འདི་ནང་ལོགས་ལ་ཡ་འཛུལ་ཞུགས་གནང་ཡ་དང་དེ་འདྲས་ཀྱི་གོ་སྐབས་བཞེས་པ་ཡིན་ན་ཅིག་དང་པོ་ནི་རྒྱལ་བ་རིན་པོ་ཆེའི་བཀའ་དང་གཉིས་དེ་ནི་འདི་གི་ཅིག་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་མཛད་པའི་ཨ་ནི་ཅིག་བསླབ་བྱ་འདི་གས་འདི་ཚང་མ་ཨ་ནི་ཆོས་ཕྱོགས་དང་འབྲེལ་བའི་བསླབ་བྱ་འདྲ་བོ་འདི་ཆགས་ཀྱི་ཡོད་རེད། འདི་ཡང་ང་རང་ཚོའི་བོད་མི་རིགས་ཀྱི་ཅིག་ཆ་ཤས་ཅིག་རེད་ཟེར་ནས་སོ་སོ་སྒེར་གྱི་ཚོར་གྱི་འདུག་ད་ས་ཁུལ་ག་བ་ཡིན་པ་ནས་ད་ང་ཚོ་རྒན་པ་མང་ཆེ་རྫོགས་ཚར་ད། ད་དེ་ཡིན་དུས་ད་རྒན་པ་འདི་ཞིག་ད་ང་ཚོ་འདྲ་བོ་ཅིག་འདྲེས་བྱས་ནས་ལྷག་འདུག་ད་ལོ་ཆུང་ང་ཚོ་བུ་ཡིན་ནའི་འདྲ་འདུག་བུ་མོ་ཡིན་ནའི་འདྲ་འདུག་ཚང་མ་ང་ཚོའི་གི་ལྷ་མོའི་སྒྱུ་རྩལ་རིག་གཞུང་འདི་ནང་ལ་ཡ་ཚང་མ་འཛུལ་ཞུགས་གནང་པ་ཡིན་ན་ཁོ་གོང་ས་མཆོག་གི་བཀའ་དེ་མ་སོང་དེ་འདྲ་སྒྲུབ་དགོས་རེད་ཟེར་ང་རང་སེམས་པ་ལ་ཡ་དེ་འདྲ་དྲན་གྱི་འདུག་ལགས། ཡིན་ནའི་བློ་ཕམ་ཡོང་གི་འདུག་ར། ལྷ་མོ་ནང་ལ་གཅིག་འཛུལ་ཤོག་ལབ་ན་ནི་ད་འཛུལ་མཁན་ཅི་ཡང་རག་མི་འདུག་འདུག་སེ་འདུག་སེ་བྱས་ནས་ད་ང་ཚོའི་གི་ལྷ་མོ་དེ་ད་རིག་གཞུང་དེ་བརླག་འགྲོ་ས་རེད་བསམ་ནས་སེམས་འཚབ་ཚ་ཤོས་ད་འདི་འདུག་ངའི་སེམས་པའི་ནང་ལ། ད་གཞན་པ་ད་གལ་མི་འདུག་ད་ད་ལྟ་བུ་མོ་ཤུགས་ཆེ་ཡོད་རེད་མ་གཞི་བུ་ཞེ་དྲག་ཡོད་མ་རེད་ལ། ད་རིག་གཞུང་འདི་ཟིན་མཁན་ཅིག་རག་ས་མ་རེད། ད་ང་ཚོ་འདྲ་བོ་རྒས་སོང་ན་ད་ཚར་རེད་དོ་ལ། ལུས་པོ་གི་ད་པད་མོ་ནད་པ་ཡིན་རེད་བ་ལ། ཡིན་ནའི་ད་གོང་ས་མཆོག་གི་བཀའ་སློབ་རེ་རེ་གནང་དུས་ཡང་སེམས་ཤུགས་ར་ཅིག་འཕར་ནས་ཡོང་གི་ཡོད་མ་གཏོགས་ད་དཀའ་ལས་ཁག་པོ་འདུག་ད་ལ་ཁོ་མི་འཛུལ་མཁན་མེད་ན་ད། དངོས་གནས་དྲང་གནས་ཟེར་ན་ལྷ་མོ་དེ་ཅིག་གཞས་སྣ་དེ་འདྲ་ཡིན་ན་ལམ་སང་ཅིག་བསླབ་པ་ཅིག་ལམ་སང་ཤེས་འགྲོ་ཡ་ཅིག་ད་ཨ་ནི་ཁོ་རང་ཚོ་ཤེས་ཚར་ན་ཡང་དབྱིངས་སླེབས་ཅིག་ལྷ་མོ་དེ་ལས་སླ་པོ་ཅིག་ཡོད་མ་རེད། མ་ཤེས་པ་ཚོ་ལ་ཨ་ནི་མ་ཤེས་ཀྱི་མི་འདུག་བསམ་ཚོར་ཅིག་སླེབས་དེ་འདྲ་ཅིག་གཅིག་གས་ཀྱི་འདི་རེད་ཤག་གཉིས་ནས་ཁོ་ཡ་གཞུང་རིང་པོ་ཡོད་དུས་སྦྱངས་ནས་ཞུ་དུས་ཚོད་མང་པོ་ཅིག་བཏང་ཡོད་དུས་ནང་སོ་སོའི་ཕ་མའི་ལས་ཀ་ཡོད་རེད། ཡོང་འབབ་ཅིག་སྤྲད་ཅིག་མེད་ན་དེའི་གི་དཀའ་ངལ་གི་ཨ་ནི་ཅིག་གི་མ་བཀའ་བཏང་ནས་བཏང་ས་མེད་པའི་གི་ལམ་ཁ་ཅིག་ཆགས་ཀྱི་འདུག་ད་ལྟ་ང་ཚོའི་གི་ད་སྤུ་གུ་མང་པོ་བསླབ་དགོས་པའི་རྒྱུ་མཚན་དེ་ཨ་ནི་རྗེས་མ་མ་འོངས་པ་ལ་ཡང་སྤུ་གུ་དེ་གས་སོ་སོ་གཞིས་ཆགས་ཁག་ནང་དུ་ཨ་ནི་ཅིག་འགན་འཁྱེར་འགྲོ་ད་ཅིག་ད་ལྟ་ང་ཚོ་དེ་ནང་ལ་ཡང་ཨ་ནི་བེ་ལ་ཀོ་པི་ནས་རེད། མོན་གྷོ་ཨ་ནི་བན་ད་ར་ཨོ་རི་ས་དེ་འདྲ་སྤུ་གུ་མང་པོ་ཡོད། ད་ཁོ་རང་ཚོ་ད་ལྟ་ནས་ད་ཁོང་ཚོ་རྒན་པ་དེ་ཚོ་ལ་དེ་མ་ནི་པར་སྤུ་གུ་དེ་འདུག་བན་ད་ར་སྤུ་གུ་དེ་འདུག་ད་རྗེས་མ་ཁོ་རང་ཚོ་ཤ་རྐྱང་ང་ཚོ་ཡིན་ད་ལབ་ནས་ད་ང་ཚོ་ལས་འདུག་ལབ་དུས་ཡང་དཔེ་དགའ་བོ་འདུག་ཡ། དེ་འདྲའི་ག་ལ་འོར་ད་ཅིག་ད་ང་ཚོ་གི་ཨ་ལས་ཅིག་བསླབ་བྱས་ནི་གོ་ཆོད་ཤག་ད་རྗེས་མ་ཡང་ཁོ་རང་ཚོ་འདུག་སེ་ད་ལྟ་ནས་མིག་ལྟ་རྒྱག་ནི་ཁོ་རང་ཚོར་གོ་སྐབས་དེ་ཕུལ་ཡས་རེད་ཤག་འོ་འདི་དཔེ་ཡག་པོ་འདུག་ཞུ་ཡས་ཡིན། ཁེ་ཕན་ད་གཞས་འཁྲབ་སྟངས་ཅིག་ཤེས་ཀྱི་འདུག་ཨ་ནི་བོད་ཡིག་ཀློག་སྟངས་དེ་ཚོ་ཡར་རྒྱས་འགྲོ། ཨ་ནི་འགྲོ་འདུག་གནོད་སྐྱོན་ལབ་ན་གས་མི་འདུག་ར། གང་གི་ང་ཚོ་འཛིན་གྲྭ་སྐབས་འཛིན་གྲྭ་སྦྱང་དགོས་ཡ་དེ་སྦྱང་། ཨ་ནི་འཛིན་གྲྭ་གྲོལ་ནས་བྱེད་དགོས་ར། ཧོ་དེ་སོ་སོ་འཛིན་གྲྭ་སྐབས་སུ་ཡག་པོ་སྦྱངས་ན་ནི་འཛིན་གྲྭ་གྲོལ་ནས་ད་ག་གེ་ཐལ་བ་སྦྱང་དགོས་བྱུང་གི་མ་ར། ཧོ་དེ། བོད་སྐད་ཚིག་ཏིས་ཕྱུག་པོ་ཆགས་ཀྱི་འདུག་ཡ། ཨ་ནི་བོད་པ་རིག་གཞུང་སྐོར་ལ་ཏིས་མང་ང་ཧ་གོ་ཨ་ནི་བོད་པ་རིག་གཞུང་ཉར་ཚགས་བྱེད་དགོས་ར། ཨ་ནི་དཔེ་ཡག་པོ་རོ་མཐོང་གི་འདུག་ཡ། ཨ་ནི་ང་ཚོ་ད་མི་མང་ཚང་མ་ཡ་ཨ་ནི་ལྷ་གཞུང་ནང་འཛུལ་ན་ཡག་པོ་ཡོད་བསམ་གྱི་འདུག་ག་ཡིན་ལབ་ན་ཡ་སོ་སོ་ད་བོད་པ་རིག་གཞུང་གཅིག་པོ་ཉར་ཚགས་བྱེད་ཡ་མ་ཟད་སོ་སོ་ལས་དཔེ་མང་པོ་ཤེས་ཀྱི་འདུག་ལེ། ད་ད་ལྟ་ང་ཚོའི་གི་སློབ་གྲྭ་དང་སྡེ་བ་ལ་ང་ཚོ་ང་དང་ང་འདྲ་བའི་ཨ་ནི་སྤུ་གུ་མང་པོ་རེད། ཨ་ནི་ཚང་མ་ལ་ལྷ་གཞུང་ནང་ལོགས་ལ་མཉམ་ཞུགས་བྱེད་རོགས་གྱིས། ཨ་ནི་ཚང་མ་ལྷ་གཞུང་འདི་ཚོ་ད་ང་ཚོ་བོད་པའི་གི་རིག་གཞུང་རྩ་ཆེན་པོ་བཞིན་དུ་ཨ་ནི་རྒྱབ་སྐྱོར་དང་དེ་འདྲ་གནང་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། མཚམས་འདི་ནས་71གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།